ཡང་ཁྱོད་ཚོ་ང་གྲ་སྒྲིག་བྱས་ནས་ག་པར་འགྲོ་བསམ་ཡོད་ད་ར། ང་ད་ཕྱི་ལོགས་ཅིག་འགྲོ་དགོས་ཡོད། ཨ་ནི་ཕྱི་ལོགས་ཅིག་འགྲོ་དགོས་ཡོད་ར། ཨ་ནི་དེ་འདི་ཚོ་པར་སེལ་བ་ནི་ཅིག་བཏང་དགོས་ཡོད་ར། དེ་ཚོ་པར་སེལ་དེ་ཇོ་ལ་དེ་གང་ཚ་རེད་ར། ཅ་ལག་དེ་ག་མཐོང་གི་མི་འདུག་ག་ཞིག་དེ་དེ། ཅ་ལག་དེ་པར་སེལ་བཏང་དགོས་ཡོད། ཡིན་ནའི་ད་དེ་རིང་བཏང་ཡ་རག་ཡ་མ་རེད་ཤག་ང་ད་ལྟ་ཅ་ལག་ཅིག་ང་ད་ཕྱི་ལོགས་ཅིག་འགྲོ་དགོས་ཡོད་ར། ཨ་ནི། लड़कियों के लिए मुश्किल पड़ता है गुलशन। ये དེ་སྐོར་ངས་ད་ནི་ཨ་མིར་ཁཱན་ག་ཅིག་པི་ཅར་གསར་པ་ཅིག་སླེབས་འདུག་འོ་འདི་ངེད་ཀྱིས་བཏོན་ནས་བཞག་བཞིན་པ། ད་ལྟ་འདི་ཨ་མིར་ཁཱན་གོན་ཡ་ལས་སླ་པོ་འདུག་འདི་ཚུར་བརྗེ་ཆོག་གོན་ཆོག་ཆོག་ཕུད་ཆོག་ཆོག་ཅིག་དཔེ་ལས་སླ་པོ་འདུག་ར། འདི་སྐོར་འདི་ངས་ཕོ་ཀ་སི་བྱེད་དགོས་ན་ག་ཨ་ནི་ང་ད་ལྟ་ཀུན་སི་མོལ་ལ་ཅིག་འགྲོ་དགོས་ཡོད་ར། ང་ཅ་ལག་ཅིག་སློག་དགོས་ཡོད། ཁ་སང་ང་གེབ་ནས་ཅ་ལག་ཅིག་སུ་ཝེ་ཊར་ཤར་ཊི་འདྲ་པོ་ཅིག་ཉོས་ཡིན་ར། འོ་འདི་ཏོག་ཙམ་བདེ་པོ་མི་འདུག་ཕར་སློག་ཡིན་པ། འདི་ཕར་སློག་ནས་ཨ་ནི་གཞན་པ་བདེ་པོ་མི་འདུག་ལྟ་ཡིན་ར། ཊ་རའི་བྱས་ཡིན། ཨ་ནི་ད་ད་ལྟ་ཐོན་འགྲོ་དགོས་བསམ། གནམ་གཤིས་དེ་རིང་ཉི་མ་དེ་ཚ་པོ་ཤར་ཤར་ར་ཡིན་ན་བས། རླུང་བུ་བསིལ་པོ་རེད་ཤག་འོ་དེ་བྱས་ནས་ད་ཆ་ངེད་ཀྱི་ཨེར་པོར་ཊི་ངས་ཁྱོད་ཚོ་ལབ་ཡིན་ན་མེད་ན་གང་ཤེས། ང་ཨེར་པོར་ཊི་དེ་གསར་པ་དེ་ཉོས་ར་ཡ། འདི་བརླག་སོང་། གཅིག་མ་གཏོགས་མི་འདུག་ཨམ་ཅོག་དེ་གཡས་པ་དེ་ག་ཅིག་ཡོད་ར། ལེབ་ཊི་དེ་བརླག་ཤག་བརླག་ཤག་ལབ་ན་བ་ནི་ཊེན་ག་ཅིག་ཊེག་ནང་ལ་འཛར་སོང་ང་། ཁ་ཅིག་ལ་ང་ཊེན་སྒུག་སྡོད་དུས་ཙམ་པ་ལ་ནི་དེ་ཨམ་ཅོག་དང་ག་རེ་གཞན་པ་དེ་ཨེ་འདྲ་སྟོན་ག་འགྲོ་དུས་ཙམ་པ་ལ་མི་ལག་པ་ནས་སི་ལིབ་ཤོར་ནས་མི་འདུག་ཊེག་དེ་མར་འཛར་སོང་ང་། ཊེག་དེ་མར་ལེན་ག་འགྲོ་ཡ་ལས་སླ་པོ་མི་འདུག་ཡ། མར་བབས་ཡ་མི་འདུག་ཡ། ཨ་ནི་འོ་དེ་ད་བཞག་བཞིན། ཁ་སང་ཨེ་པལ་སི་ཊོར་ལ་འདི་རེ་རྐང་གཅིག་ཉོ་ག་འགྲོ་ཡིན་འདུག་ར་ཡ། སྒོར་མོ་80་ཡིན་ལབ་སོང་ར་ཡ། ཨ་ནི་སྒོར་མོ་80་དེ་འདྲ་སུས་སྤྲད་ཀྱི་རེད་བསམ་སོང་ར། ཨ་ནི་རྐང་གཅིག་མ་གཏོགས་དེ་རྐང་གཅིག་རང་གཅིག་ག་འགྲོ་ཤོག་ཡ། གཅིག་རང་གཅིག་མ་གཏོགས་ཅི་ད་ནི་ང་ཨམ་ཅོག་ཧེཌ་ཕོན་སྒར་དུས་ཙམ་པ་ལ་ང་གཉིས་ཀ་སྒར་གྱི་མེད། ག་ཅི་ལབ་ན། འདི་ཡིན་ན་ང་ལ་རྙིང་པ་དེ་ཡོད། ང་རང་ག་ཅིག་རྙིང་པ་ག་ཅིག་ཡོད། དེ་ཇེ་ནེ་རེ་ཤན་2་རེད་ཅིག་ལབ་ཀྱི་འདུག་འདི་རིང་ང་ཅིག་ཡོད། རིང་པོ་དེ། ཨ་ནི་འོ་དེ་དེ་ཡོད། ཡིན་ན་པས་འདི་དེ་བཞག་ཞིག་ཡོད། དེ་དེ་ཁ་ཅིག་ཐུང་ཐུང་འདུག་བ། འོ་ཅིག་དེ་བདེ་པོ་འདུག་ཨ་ནི་འོ་དེ་རྐང་གཅིག་མ་གཏོགས་བེད་སྤྱོད་བཏང་གི་མེད་པ། འདི་གཅིག་འཁྱེར་འགྲོ་ཡིན། ཨ་ནི་དེ་སྐོར་ངས་སོང་ལ་མེ་སེ་ཇི་བཏང་། ཨོ་ཁེ། དེ་དེ་རུ་བླུགས། དེ་ཇོ་ལ་དེ་ཁྱེར་ཡ། ག་ཅི་ལབ་ན། སན་སི་ཀི་རིན་དང་ཁ་སན་སི་ཀི་རིན་ཟེར་ཁ་ས་དེ། ཇོ་ལ་དང་འདི་ཚ་རུ་ཚ་རུ་འདྲ་པོ་ཅིག་ཁྱེར་ཡ། ནང་སྒོ་དེ་ཚོ་རྒྱག་དགོས་ར། སྒོ་རྒྱབ། ཨོ་ཁེ། སྒོ་རྒྱབ། གློག་དེ་རེ་སྤར་ཤོག་ཨོ་ཁེ། འགྲོ་ར། ཨ་ནི་ཚུར་ལམ་སང་འགྲོ་བཞིན་ལམ་སང་སླེབས། དེ་སྐོར་བློ་བཟང་ཕོན་སླེབས་དེ་ཤི། ཧེ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ངས་ད་ནི་ཞོགས་ཀས་ངས་བི་ཌིའོ་ཅིག་བཟོས་ཡོད་ར། ད་ནི་ཞོགས་ཀས། ད་ནི་ཞོགས་ཀས་བི་ཌིའོ་ཅིག་བཟོས་ཡོད་ར། ཨ་ནི་ད་ད་ལྟ་ང་ནང་ལ་སླེབས་མ། ཁ་སང་ངས་ཤིན་ནས་སམ་མར་གོན་ཡ་ལ་ཤར་དེ་འདྲ་ཁ་ཤས་ཤིག་མངགས་ཡིན་པ། འོ་དེ་སླེབས་ཤག་ར། ཨ་ནི་འོ་དེ་ངས་ཨན་བོག་སིང་བྱེད་དགོས། ནང་ལ་སླེབས་ཁ་ལག་ཟ་ཕར་ཕྱིན་པ། ཨན་བོག་སིང་བྱེད་དགོས་བསམ་སོང་། ངས་ཀྱི་འདི་ཤར་ཡོད། ཤར་ཡོད་དེ་འདྲ། དེ་འདྲའི་ཤར་དེ་འདྲའི་དེ་གོན་ཡ་ངས་མངགས་ཡིན་པ། གོང་ནས་ཁྱེའུ་དང་ཤིན་ལ་ཀོ་ལི་ཊི་ཡག་པོ་འདུག་འདི་དོ། འདི་ཟེར་ནས། འདི་ཤར་དེ་གཅིག་ཉོས་ར། ཤར་དེ་གི་རིན་ཀ་ལར་བྱས། ཨ་ནི་ཨ་འདྲས་དེ་འདྲ་ཡོད། ང་ཚོ་རྒྱ་གར་ག་ཅིག་ཀུར་ཏ་ཊའིབ་ཅིག་ཡོད། སྙིང་རྗེ་པོ་འདུག་དེ་དེ། ཨ་འདྲས་དོ། གི་རིན་ཝི་ནེག་བྱས། ཨ་ནི་ཕུ་ཐུང་ཨ་འདྲས་ཡོད་ར། ཕུ་ཐུང་དེ་ཁ་ཆེན་པོ་ཡོད་རྒྱུ་འདི་ལ། ཨ་ནི་འདི་ང་ཨ་འདྲས་ཊོབ་དེ་དགའ་གི་ཡོད། ཨ་འདྲས་བྱས་འདི་ཕུ་ཐུང་འདི་དང་ཁ་ཆེན་པོ། འདི་འགྲོ་འདུག་ཀུར་ཏ་ཊའིབ་ཡོད། རྒྱ་གར་ག་འགྲོ་འདུག་ད་འདི་ཌི་ཛའིན་འདི། འོ་འདི་གཅིག་ཉོས། འདི་ཡག་པོ་དཔེ་འདུག་ཀོ་ལི་ཊི་དཔེ་ཡག་པོ་འདུག་ དེ་འདྲ་འདུག་སྙིང་རྗེ་མོ་འདུག་ཀུར་ཏ་འདྲ་རེད་ཤག་གཅིག་དེ་བྱས། ཨ་ནི་གཉིས་པ་འདི་ལ་ངེད་ཀྱི་ཤར་ཨེ་འདྲ་འདྲ་བོ་ཞིག་མངགས་ཡིན་རོ། ཨེ་འདྲ་འདྲ་བོ་ཞིག་ཡོད་ཤར། བུ་ཡི་ག་ལ། བྱས། འདི་ལ་བ་ཊན་ཅིག་བརྒྱབ། འདི་ཡ། འདི། ཁོ་རང་འདི། འདི་ཕེན་སི་འདྲ་བོ་མཐོང་སྐད་དེ་འདྲ་ཞིག་ད། སྙིང་རྗེ་མོ་ད། འདི་ང་ཀ་ལར་འདི་འདྲ་དགའ་བོ་དཔེ་ཡོད། འདི་འདྲ་ཀ་ལར་དེ། ཌི་ཛའིན་ནི་མཐེབ་ཆུང་གཉིས་མ་དེ་ཡོད་མ་རེད་དེ། ད། ཨ་ནི་རྒྱབ་ལོགས་ཡིན་འདྲ། དེ་ཆེན་པོ་མངགས་ཡིན་པ། ཁ་ཤས་ང་དེ་ཆེན་པོ་ཆེན་པོ་དགོས་ཡ་དགོས་ཡོད། ཨ་ནི་གཅིག་ངེད་ཀྱི་ཊི་ཤར་ཊའིབ་ཀྱི་ནི་མ་རེད། ཤར་བྱས་ཤར་འདྲ་བོ་ལ་མ་འཇག་མ་རིང་པོ་འདི་འདྲ་ཡོད། འོ་འདི་འདྲ་ཞིག་མངགས་ཡིན་པ། ཨེ་འདྲ་རེད་དེ། ཤར་འདྲ་བོ་འཇག་མ་ཡོད། འདི་གོན་ཡོད། དེ་ཏོ། དེ་ནས་རྗེས་ནས་གོན་ནས་སྟོན་གོ། དེ་འདྲ་ཤག་འདི་འདྲའི་ས་མར་ལ་གོན་ཡ་ཡོད་དེ་འདྲ་ཡོད། ནང་ལོགས་ལ་བའི་ཀར་ཤོར་གོན། ཨ་ནི་དེ་འདི་གོན་བྱས་དེ། དེ་ཡང་དཔེ་ཀོ་ཊོན་ཡིན་ས་མ་རེད་དེ། ནེ་ལིན་དང་ཀོ་ཊོན་འདྲ་བོ་མིག་སི་འདྲ་བོ་ཡིན་ས་རེད། འདི་དོ། འདི་གཅིག་ཉོས་ཡིན། ཤར། ཌྲེ་སི་ཤར་འདྲ་བོ་ཡ། ཨ་འདི་གཅིག་བྱས། ཨ་ནི། འདི་ཌྲེ་སི་འདི་ངས་ཁ་སང་ཐེངས་མ་གཅིག་ངས་ཁྱོད་ཚོ་གི་ངའི་བི་ཌིའོ་ནང་མཐོང་ཡོད་ཀྱི་རེད། འདི་མི་མང་པོ་གིས་གནང་འགྲོ་ཤག་ར་ཌྲེ་སི་འདི། འོ་འདི་ཀ་ལར་གཞན་པ་ཅིག་མངགས་ཡིན་པ་ཉོས་འདི། གཅིག་པུ་གཅིག་རྐྱང་འདུག་ཨ། ཁ་སང་ངས་རག་ལ་ཡོད། འོ་འདི་གཅིག་པུ་གཅིག་རྐྱང་རེད་པ་ཅི་ལ་འདི་ཀ་ལར་གཞན་པ་རེད། ཀ་ལར་གཞན་པ་རེད། ཁ་སང་ཉི་མ་འདི་ཏོག་ཙམ་བྷྲའིཊ་འདྲ་བོ་ཅིག་ཡོད། དེའི་བར་ན་མེ་ཏོག་དེ་ཡོད་ར། ཡིན་ནའི་འདི་ཏོག་ཙམ་ཀ་ལར་ཁ་ཁ་ཡོད། ཏོག་ཙམ་པར་པལ་མང་ང་ཡོད། དེ་ལ་ཕ་གི་དེ་ལ་པིང་མང་ང་ཡོད་བསམས། གཅིག་འདི་མངགས་ཡིན། འདི་ཁ་སང་ཉི་མ་ངེད་ཀྱི་ཨན་བོག་སིང་ནང་ཡོད་རེད། དོ། འོ་དེ་འདྲ་རེད། ད་ལྟ་ཅ་ལག་འདི་སླེབས་སོང་ཨ། ཨ་ནི་ད་ལྟ་གཞན་པ་ད་དུང་རྐང་གཅིག་གཉིས་ཤིག་ད་དུང་གཉིས། འདི་གཅིག་བྱས་གཉིས་གསུམ་བཞི། བཞི་སླེབས་སོང་ཨ། ད་དུང་གཅིག་ཅ་ལག་རྐང་གཅིག་སླེབས་ལྷག་ཡོད་སོང་། རྐང་གཅིག་སླེབས་ལྷག་ཡོད། ཁོང་ཁྲོ་ཞིག་རེད་པ། ད་གང་ཞིག་དེ་མཉམ་དུ་སླེབས་རེད། ད་མཉམ་དུ་སླེབས་མི་འདུག་གང་ཞིག་དེ་སྙིང་རྗེ་མོ་མཐོང་སོང་། དེ་ཡང་ངས་ཁྱོད་ཚོ་ལ་གོན་ནས་བསྟན་པ་ཞིག་འདི་ཡང་སྙིང་རྗེ་མོ་འདུག་ལུག་ལུག་ཞིག་ང་རང་ལ་བས་ལུག་ལུག་ཞིག་ཏག་ཏག་ཞིག་དེ་ད། རྒྱབ་ལོགས་འདྲ་ཞིག་འདི་གོན་ན་འགྲིག་ས་རེད། བ་ལ་ཤོར་གོན། ཤོར་གོན་ཨ་ནི་འདི་གོན་ན་འགྲིག་ས་རེད། དེ་འདི་དོ་ཁུ་ལ་དོ་དེ་ཞིག་དོ། འོ་འདི་གཅིག་བྱས། ཨ་ནི་ངས་འདི་གཅིག་གོན་སྟོན་གོ། འདི་འདྲ་ཞིག་འདི་ཡག་པོ་འདུག་ལུག་ལུག་ཞིག་དེ་ང་རང་ལ་ཏག་ཏག་འདུག་ངས་ག་དུས་ནས་སའིཛ་ཆེ་མངགས་ཀྱི་ཡོད། འདི་འདྲ་ཞིག་དེ་དོ། འདི་བ་ལ་ཤོར་གོན་ན་རེད། བའི་ཀར་ཤོར་གོན་ན་རེད། གོན་རོགས། ཨ་ནི་དེ་རིས་གོན་འགྲོ་ཞིག་འདི་མཉམ་དུ་ལ་བི་འགྲིག་ཤག་དེ་ཀ་ལར་མེ་ཅིང་འདུག་དེ་ལུག་ལུག་པ་ནི་འདུག་དེ་ལག་པ་བས་ལུག་ལུག་འདུག་ལུག་ལུག་དེ་ཀོ་ཊོན་འདྲ་བི་ཅོ། ཨ་ཡ་ཚོགས་ཚེ་ཚེ་འདི་སྐོར། ཨ་ནི་ཨོ་དེ་འདྲ་འདྲ་རེད། ཨ་ནི་གཅིག་འདི་ཆ་ཚང་འདི་ཡག་པོ་འདུག་ར། ཨ་ནི་འདི་ཡག་པོ་འདུག་དེ་མཐོང་སོང་། ད། ད། འདི་ཡག་པོ་འདུག་དེ་མཇིང་པ་བ་ནས་བེད་ཆེན་པོ་མེད་པ་བྱས་ཏག་ཏག་འདི་ང་ཚོ་རྒྱ་གར་ག་ཅིག་ཀུར་ཏ་འདྲ་བོ་རེད་ཤག་དེ། འདི་ཡོད་དེ་རྒྱ་གར་དུ་ཚོ་ག་ཅིག་ཌི་ཛའིན་ཅིག་འདུག་ཨ་དེ། འདུག་ཨ་འོ་དེ་རེད་ཤག་ཡག་པོ་འདུག་དེ། ཀོ་ཊོན་ག་ཅིག་བྱས་ཨ་ནི་ལུག་ལུག་ཡེ་ཡག་པོ་འདུག་ཁུ་ལམ་ཁུ་ལ། ང་ཅི་ད་ནས་འདི་ཁུ་ལ་དང་འདི་བེ་གི་བེ་གི་ཆེན་པོ་ཆེན་པོ་དེ་འདྲ་གོན་ཡག་པོ་ཡོད། ང་ཆུང་ཆུང་དེ་འདྲ་ཅེ་དེ་འདྲ་ཊའིཊ་ཊའིཊ་དེ་འདྲ་ཡ་ཅེ་དེ་འདྲ་ད་ལཱར་ཇི་ག་དུས་ན་ལཱར་ཇི་ལཱར་ཇི་རེད་པ། ཨ་ནི་འདི་ཡག་པོ་འདུག་འགྲིག་ཤག ये भी अच्छा है अभी समर के लिए। ང་འདི་ཀ་ལར་འདི་ནང་འགྲོ་གི་ཡ་ངའི་ཕེ་ཝ་རིཊ་ད། अच्छा है, अच्छा है। ཅ་ལག་ཡ་ཤིན་ནས་ཡ་ཅ་ལག་སོ་སོ་སྔ་ཤེས་ན། སྔ་ཤེས་ན་ཅ་ལག་ཡག་པོ་ཡོད་རེད་ར། སྔ་ཤེས་ན་རེད་ད། སྔ་མ་ཤེས་ན་ཅ་ལག་གོ་དོན་འདི་ཡོད་ད། ང་དང་པོ་དང་པོ་ཅ་ལག་དང་པོ་དང་པོ་སི་ཊར་ཊིང་ལ་དུ་ང་དེ་ཚོ་ཅ་ལག་སྔ་ཤེས་མེད། ཅ་ལག་ཁོ་ར་སའི་ཛི་ཧ་མ་གོ། མི་ཌི་ཡམ་འདྲ་པོ་ང་ག་ཅིག་ཡ་ཡོད་ཆུང་ཆུང་ཁ་ཅིག་ན་དེ་ཤིན་དེ་ཨེ་ཤན་སའི་ཛི་རེད་དོ། ཨེ་ཤན་ག་ཅིག་རེད་བ། འོ་ཅི་ན་ང་ཚོ་ཏེས་སྔ་ན་མེད་དེ་མི་ཌི་ཡམ་དང་ལར་ཇི་སྔ་གོ་འདུག་ཨ་ནི་འདི་འདུག་འདི་དཔེ་ལུག་ལུག་འཇམ་པོ་དཔེ་འདུག་ལས་ཀར་དུ་གྱོན་ན་དཔེ་ཡག་པོ་ཟེར་ཀམ་ཕོར་ཊེ་བལ་ཞིག་འདུག་ད་འདི་ག་ནེག་སི་ཝིག་གནམ་གཤིས་དཔེ་ཚ་བ་ཆགས་ཀྱི་འདུག་པ། 98 99 100་དེ་འདྲ་ཆགས་ཀྱི་འདུག་འོ་འདི་བྱས་ནས་འདི་དཔེ་ཡག་པོ་འདུག་ད་ལས་ཀར་དུ་གྱོན་རབ་ཡུས་བཏང་ཡོད་ར། གོང་ཁེ་བོ། ཨ་ནི་འཕྲོ་བརླག་འགྲོ་ན་ག་ཅི་ན་མེད་ན་སེམས་ཁྲལ་མེད། ག་ཅི་ལ་ན་ལས་ཀ་འགྲོ་དུས་ཙམ་པ་ལ་ཅ་ལག་ཏེས་ཡག་པོ་དེ་འདྲ་གོང་ཆེན་པོ་དེ་འདྲ་གྱོན་འགྲོ་ན་མེད་དེ་སྤུ་གུ་གི་ཚང་མ་ཚོ་བཟོ་འདུག་གས། ཨ་ནི་ཁ་ལག་ཟ་རྒྱུ་དེ་ཚོ་ཡར་དུས་མ་བྱས་འདི་ལག་པ་འཆང་པང་ཁར་འཁྱེར་ར། ཨ་ནི་འདི་པུ་ར་བདག་དགོས་མི་འདུག་པུ་ར་ཚོ་ཆགས་འདུག་ད་དེ་ཚོ་འདྲ་པོ་དེ་ཚོ་ན་བདག་དགོས་ཞེ་ན་པ་ནི་གལ་མི་འདུག་ག་ཅི་ན་གོང་ཁེ་བོ་ར། འོ་འདི་བྱས་ནས་རབ་ཡུས་བཏང་ཡག་པོ་འདུག་དེ་ཚོ། གསུམ་པ་དེ་འདི་ཤར་དེ་རེད་དེ། ད་ལྟ་ངས་བ་ཊན་ཨེ་འདྲ་ཞིག་བཞག་ཡིན་པ་དེ་ཟིག་དེ། ཕུ་ཐུང་དེ་སོ་སོ་ཡ་རྫས་ར། འདྲ་བྱེད། ང་དེ་སང་དེ་ཤར་ཀོ་ལར་ཡོད་པའི་དོན་དུ་གོན་ཡ་དགའ་བོ་ཆགས་ཤག་འདྲ་བྱེད། འདི་བ་ལ་སོ་སོ་བྷའི་ཀར་ཤོར་ཊི་ག་རེ་གོན་ན་འགྲིག་གོ་དེ་རིང་ཐུང་ཏག་ཏག་འདུག་སོ་སོ་བྷའི་ཀར་ཤོར་ཊི་གོན་ན་འདི་ག་འབའ་དེ་ལེགས་ར། འདི། ཤར་དོ། དེ་ཚང་མ་ཡག་པོ་འདུག་འདི་མཇིང་པ་བ་ཊན་དཔེ་པུ་ར་མ་རྒྱབ་པ་བྱས། བ་ཊན་ཨེ་འདྲ་ཞིག་རྒྱབ་བྱས་ན་སོ་སོ་ཡང་ཚ་བ་ཚ་ན་བྱས་ན་སོ་སོ་འདི་སྟོན་དོ། འོ་འདི་རེད། ཨ་ནི་འདི་ཧོམ་ལས་དོ་ཏག་ཏག་སོ་སོ་ནང་ལོགས་ལ་བྷའི་ཀར་ཤོར་ཊི་ཞིག་གྱོན། ཨ་ནི་འདི་བ་ཊན་པུ་ར་རྒྱབ་མེད། བྷའི་ཀར་ཤོར་ཊི་ཞིག་གྱོན། ཕུ་ཐུང་འདི་དང་ཕུ་ཐུང་འདི་འདི་ཨེ་འདྲ་ཞིག་ནས་ཡར་འཛིན་ནས་འདི་འདི་ལ་འདི་འདུག་ག་ས། བ་ཊན་ག་རེ་འདུག་འདི་འདུག་འདི། འདི་ལ་བ་ཊན་ཨེ་འདྲ་ཞིག་ག་རེ་ཤག་ཕུ་ཐུང་ཡར་འཛེགས་དེ་འོ་མི་འདུག་འདི་ཡག་པོ་རེད་ཤག་འདི་ཨེ་འདྲ་ཞིག་ར་འདི། བ་ཊན་གར། ཨ་ནི་འདི་ཨེ་འདྲ་ཞིག་འདུག་བ་ཊན་གར། བ་ཊན་འདི་ག་ས་འདི་འདུག་འདི་ལ། དེ་ལྟ། ཏག་ཏག་ཏུ་རིང་ཐུང་། རིང་ཐུང་གི་ཏག་ཏག་ཏུ་མཐོང་ཟིན། དེ་ནང་ལོགས་ལ་ང་བྷའི་ཀར་ཤོར་ཊི་ཅིག་གྱོན། ཨ་ནི། འདི་གྱོན་ར། ད་དེ་བ་ཊན་པུ་ར་རྒྱབ་མེད་ད་ངས། འདི་གྱོན། ཨ་ནི་འདི་འདི་ཅན་གྱོན་མ་རེད། ཁ་སང་ཉི་མ་ངས་ཀྱི་ཨན་བོག་སིང་ཅིག་བྱས་སོང་། འོ་དེ་ནང་ཇ་མ་གཅིག་པ་གཅིག་རྐྱང་རེད། ར། འདི་རང་གཅིག་པ་གཅིག་རྐྱང་རེད། ཀ་ལར་ཁ་ཁ་རེད་མ་གཏོགས་གཅིག་པ་གཅིག་རྐྱང་རེད། ཨ་ནི་གོས་མང་པོ་བ་བྱེད་ར་དེ། ཨ་ནི་འོ་འདི་རེད། ཨ་ནི་ཁ་ས་ཚང་མ་ཡག་པོ་ར་འདི་གཅིག་བྱས། ཊི་ཤར་ཊི། ཤར་ཊི་གི་ཌེ་རེ་སི་འདྲ་བོ་ཡ་མ་རིང་པོ་བྱས་ལས་ཀ་འགྲོ་དུས་ཙམ་པ་ལ། ཨ་ནི་དེ་ཕུ་ཐུང་དེ་སོ་སོའི་བར་བར་ནས་ཡར་འཛེགས་མ་དགོས་པ་བྱས། ཨ་ནི་དེ་འཛེགས་མ་དགོས་པ་བྱས་ནས་དེ་བ་ཊན་ཁོང་ཚོས་བ་ཊན་རྒྱག་ཡ་རྒྱུ་བཟོས་ཤག་དོ། དོ། དེ་ལ་བ་ཊན་རྒྱག་བ་ཊན་རྒྱག་ཨ་ནི་སོ་སོ་དེ་ཨེ་འདྲ་བྱས་ནས་བཞག་ཨེ་འདྲ་བྱས་ནས་བཞག་ན་འགྲིག་ས་རེད། ཨེ་འདྲ་བྱས་ནས་བཞག་ཨ་ནི་དེ་ཀོ་ལར། དོ། འདི་བཞག་ཁོང་དང་འདི་བ་ཊན་པུ་ར་རྒྱབ་མེད་པ། ཡག་པོ་འདུག་འོ་འདི་རེད། ཨ་ནི་ཁ་སང་དུག་ལོག་ཚང་མ་དེ་ཚོ་འདི་བ་ཊན་འདི་རྒྱག་པ་དང་འགྲོ་བ་མཐོང་འདུག་དུག་ལོག་དེ་ཚོ་སའི་ཛི་དེ་ཚོ་དཔེ་ཏག་ཏག་ཡག་པོ་ར་སའི་ཛི་དེ་ཚོ་ཏག་ཏག་འདུག་ཁ་ཅིག་ལ་ན་མཚམས་མཚམས་ཡང་ཧ་གོ་ཡ། ཕུ་ཐུང་དེར་མ་ཊའིཊ་བྱེད་ཀྱི་རོགས་དང་འདྲ་གི་འདུག་དེ་ངས་ཀྱི་སའི་ཛི་ཚང་མ་མི་ཌི་ཡམ་ལྔ་ཡིན་པ། པུ་ར་མི་ཌི་ཡམ་སའི་ཛི་རེད་དེ་ཚོ། པུ་ར་མི་ཌི་ཡམ་རེད། དེ་མི་ཌི་ཡམ་རེད། ག་དེ་ལ་སོ་སོ་གི་སའི་ཛི་དེ་ཧ་གོ་ན་ཨ་ནི། ཧ་གོ་ན་ཡག་པོ་འདུག་ཨ་ནི་གཞན་པ་ཡང་ཧ་མ་གོ་ན་མི་ཌི་ཡམ་ཡིན་པ་བྱས་ན་སི་མོལ་ལྔ་ག་བྱས། ཨ་ནི་སི་མོལ་དེ་ཡང་པུ་ར་འདི་ཡག་པོ་དཔེ་འདུག་འདི་འཇམ་པོ་དཔེ་འདུག་དེ་ཀོ་ལི་ཊི་དེ་ཚོ་དཔེ་ཡག་པོ་འདུག་དེ་ཀོ་ཊོན་འགྲོ་འདི་དེ་ཀོ་ཊོན་རང་རེད་ཤག་དེ་ཚོ་ཡ་དེ་ཟེར་གི་ཀོ་ཊོན་དང་ནེ་ལན་མིག་སི་བྱེད་ཀྱི་འགྲོ་ཡ་ཨ་འདྲ་རེད་ཤག་འདི་ཡག་པོ་འདུག་འདི་དེ་བེད་ཀོ་ཊོན་རེད་ས་རེད་ཤག་ལས་ཡོད་འཇམ་པོ་རེད་ཤག་འདི་དེ་རྒྱ་གར་ག་ཅིག་ཡིན་ས་རེད། རྒྱ་གར་ག་ཅིག་འགྲོ་འདུག་དེ། དཔེ་ཡག་པོ་འདུག་དེ་དེ་འགྲིག་ཤག་ཁ་སང་ངས་འདི་ལ་ངས་ཅིག་མངགས་རྒྱུ་འདི་ལ་བེ་ནས་འོ་དེ་ཤར་འདི་མ་ནས་ཀོ་ཊོན་ག་ཅིག་འགྲོ་ར། དེ་འདྲའི་འགྲོ་བ་ཡིན་པ་ཅིག་ལ་གཅིག་པ་གཅིག་ཡང་འགྲོ་བ་རེད། ཝི་ག་ལ་བྱས་ཨ་ནི་ཕུ་ཐུང་བྱས་ཨ་ནི་མར་དེ་རིང་པོ་ཡོད་རེད། འོ་འདི་ཡ་ སྐེད་པ་བར་དུ་སླེབས་ཀྱི་འདུག་ཕ་གི་དེ་མ་སུ་བར་དུ་སླེབས་ཀྱི་རེད། དེ་རིང་པོ་ཡོད། འོ་འདི་བྱས་ཨ་ནི་ངས་ཀྱི་ད་ཅི་ང་གེབ་ནས་ཅ་ལག་ཅིག་བརྗེ་པོ་རྒྱག་དགོས་ཡོད། ང་མོལ་ལ་འགྲོ་ནས་སླེབས་ཡིན་པ། མོལ་ལ་ངས་ཀྱི་བི་ཌི་ཡོ་རྒྱབ་མེད། ག་ཅི་ལབ་ན་མིའུ་ཛིག་དཔེ་མང་པོ་བཏང་གི་འདུག་ཨ་ནི་ང་རྒྱག་ཡི་ཉོབ་ཅིག་བི་ཌི་ཡོ་སྤེལ་ནས། ཨ་ནི་འོ་འདི་བྱས་ནས་ད་རིང་ག་ཅི་དེ་མདང་དགོང་ག་ཅི་བི་ཌི་ཡོ་བཟོ་རྒྱུ་དེ་ཚོ་ངས་ད་རིང་འོ་ད་འདི་བྱས་བཞག་འོ་ར། ཨ་ནི་ད་རིང་ག་ཅི་དེ་བཟོ་རྒྱུ་དེ་ཞོགས་ཀས་ཆུ་ཚོད་རྒྱབ་ཡོད་ར། ཞོགས་ཀས་ཆུ་ཚོད་རྒྱབ་ཨ་ནི་རྒྱབ་ཨ་ནི་ད་ལྟ་ཨན་བོག་སིང་དེ་ཅིག་ཆུང་ཆུང་ཅིག་མཉམ་དུ་བཟོས་བཞག་འོ་བསམ་ས། ངས་བརྗེ་པོ་རྒྱག་ནས་གོས་ཐུང་གཞན་པ་ཅིག་ལེན་ཡིན་པ་ནི་སྟོན་གོ། ངས་ཀྱི་གོས་ཐུང་བརྗེ་པོ་རྒྱག་ཡིན་པ། གོས་ཐུང་གེབ་ནས་བརྗེ་པོ་རྒྱག་ནས་ཕར་སློག་ཡིན་པ། ཕར་སློག་སའི་ཛི་མི་འདུག་ཁོང་ཚོ་འགྲམ་ལ། ཨ་ནི་དེ་གྷ་ར་ཇི་ལ་ཡོད་དོ། གྷ་ར་ཇི་ལ་ངས་ཀུན་ཤི་མོལ་ལ་ཡོད། འོ་དེ་ནས་ནི་ངས་ཀྱི་ཨ་ནི་ཧ་པན་དེ་ཕ་ནས་ཉོས་བཞག་ཡིན་པ། ཕ་གི་ལ་སའི་ཛི་རག་སོང་ལ། ཚོན་ཁྲ་པ་ནི་ང་རང་ཕེ་ཝ་རི་ཊི་གནང་འགྲོ་གི་རག་སོང་། ད་ལྟ་དེ་འདི་ཡོད། ཚོན་མཐོང་འདུག་ན་གྷ་ར་ཇི་ལ་ཞུ་གྷ་ར་ཇི། འོ་དེ་ཀུན་ཤི་མོལ་ལ་ཡོད་རེད། འོ་དེ་ཉོས་ཡིན་པ། ང་ཕ་གི་ཊ་རའི་ལེན་པ་འགྲོ་གྱོན་ནས་ལྟ་སྐོར་ཕྱིན་ཡིན་ར། མི་ཌི་ཡམ་ཉོས་མི་ཌི་ཡམ། ཁ་ཅིག་ནས་སི་མོལ་འདི་ཉོས་ན་མི་འདོད། ཏོག་ཙམ་གི་ཊའིཊ་འདྲ་པོ་ཅིག་འདུག་ཨ་ནི་ང་འདི་གེབ་ག་ཅིག་དེ་ཕར་སློག་བྱས་ནས། ཨ་ནི་ང་གྷ་ར་ཇི་ནས་འདི་ཧ་པན་འདི་ཉོས་ཡིན་པ། ཁ་ཅིག་ད་དབྱར་ཁ་ལ་ནི་ཧ་པན་མང་པོ་གོན་དགོས་འདུག་འོ་དེ་བྱས་ནས་འདི་ག་ལ་ཚ་བ་ཚ་བོ་བྱས། ཚ་བ་ཚ་བོ་བྱས་བྱེད་དུས་ཙམ་པ་ལ། ད་ལེ་གིན་དེ་ཚོ་གོན་ཐུབ་མ་ར། ཇ་མ་དེ་ཚོ་གོན་ཨ་ནི། བྷའི་ཀར་ཤོར་ཊི་དེ་ཚོ་གོན་བྱེད་དུས་ཙམ་པ་ད་ས་མ་ལ་ད་མ་བརྗེ་པོ་རྒྱག་མང་པོ་དགོས་འདུག་བརྗེ་པོ་རྒྱག་དགོས་འདུག་ཨ་ནི་འོ་འདི་བྱས་ནས་ངས་འདི་བྱས་ཡིན་པ། ཨ་ནི་ངས་ད་དེ་ཚོ་འདི་བྱས། འདི་བྱས། འདི་ཚོ་ཧེང་གར་ལ་ཧེང་བྱས་ཡིན་པ། འདི་ཚོ་ཚང་མ་ཧེང་གར་ལ་ཧེང་བྱས་ཡིན་པ། ད་ལྟ་འདི་བཞག་བཞག་ཡོད་པ། འདི་ང་ད་ལྟ་གོན་ཡོད་དེ་རེད། ཨ་ནི་ངས་འདི་ཉོས་ཁ་ས་ཀྲོག་སི་ད་ཅ་པལ་གོན་དགོས་ར། ཀྲོག་སི་ཀྲོག་སི་ལ་བཞག་ཀྲོག་སི་གོན་དགོས་ར། ཨ་ནི་ཀྲོག་སི་ལ་གར་ཡ་འདྲེ་མིང་འདི་ལ་གར་རྒྱུ་ཡ་ཀྲོག་སི་གི་ཡིག་ཚང་ལ། འོ་དེ་ལ་ངས་ཀྱི་དེ་ང་རང་ག་ཅེ་དེ་ཡ་ཡ་ལ་ཡ་YAYA ལ་ཡ་ཡ་ལ་ངས་གཉིས་ཉོས་ཡིན་པ། YAYAYA ལ་དེ་དེ་འདྲ་ཡོད་ཁ་ས་Y འདྲ་ཡོད། དེ་འདྲ་ཡོད། Y དོ། YAYAYA ལ་གཉིས་ཉོས་ཡིན་པ། ངས་ཀྲོག་སི་ང་ཀྲོག་སི་དམར་པོ་བྱོས། འོ་དེ་ལ་ག་རེ་YA ལ་དེ་ལ་གཅིག་གར། YA ལ་ཕ་གི་དེ་ལ་གར་དགོས་བསམ་སོང་ར། འོ་དེ་སྙིང་རྗེ་མོ་མཐོང་སོང་། ད་ས་མར་ལ་བ་ནས་ཅ་པལ་དང་ཀྲོག་སི་དེ་གོན་དགོས་ར། ཨ་འདི་སྙིང་རྗེ་མོ་ད་ཀྲོག་སི་ག་ཅིག་དེ་སི་ངས་ཀར་ཊུན་ཊའིབ་ཉོས་མེད། ད་ང་རང་མིང་ཉོས་ཏེ་YAYA ལ། དེ་ང་ད་ལྟ་ག་རེ་ང་རང་དེ་ལ་ཨ་ནི་དེ་ཚོ་དེ་སྤུ་གུ་ག་ཅིག་རེད། ངས་ཀྱི་དྲི་ལན་ལ་ཉོས་པ། མོ་གི་ཀྲོག་སི་ལ་ག་རེ་ཡ་གོང་ཁེའུ་དོ་ཉོས་ཤེ། མོ་རང་ངན་པ་སྤྲད་ཡ། འོ་འདི་བྱས། ཨ་ནི་འདི་ང་རང་ག་ཅིག་རེད། ང་ད་ལྟ་ག་རེ་ཡིན། ཨ་ནི་འདི་འདི་ལ་ལོ་འདི་ག་རེ་བྱས། འདི་བྱས་འདི་བྱས་ཆ་ཚང་། ཨ་ནི་ད་ད་ག་རང་རེད། ཨ་ནི་དེ་རིང་ག་ཅིག་ད་བརྙན་ཐུང་དེ་ད་ག་རང་མཚམས་བཞག་ཞོག་ར། ད་འདི་རྗེས་ནས་གས་བཟོ་ཡ་ནི་མི་འདུག་ད་ལྟ་ཨ་མིར་ཁཱན་གི་ད་ནི་པིག་ཅར་གསར་པ་ཅིག་སླེབས་འདུག་སི་ཏཱ་རེ་ཛ་མིན་པར་ལབ་ཞིག་འདུག་འོ་འདི་སླེབས་ཤག་ཨ་ནི་འོ་འདི་ལྟ་ཡ་ཡིན་པ། ཀོ་ལི་ཊི་གཙང་མ་ཞེ་དྲག་མི་འདུག་ལོ་ཀོ་ལི་ཊི་རབ་རེད་ཤག་ཡིན་ན་ང་ཊའིམ་པཱ་སི་ལྟ་ཡ་ཡིན་པ། ཨ་ནི་ཚང་མ་ལོ་ལ་ཁ་སང་ག་ཅིག་བི་ཌི་ཡོ་འདི་ལ་སྐད་མི་འདུག་ཨ་ནི་ག་ཅིག་ན་འགོ་ཚུགས་མ་སོང་ར། དེ་བཟོ་ཡ་དེ་དཔེ་མང་པོ་ཊ་རའི་བྱས། ཡང་མི་མང་པོ་ཡང་མེ་སེ་ཇི་སླེབས་ཀྱི་འདུག་སྐད་མི་འདུག་མི་ད་ལྟ་ཡང་མི་འདུག་ང་ཚོ་ད་ང་ཐེངས་མ་གསུམ་བཞི་ཅིག་ཕྱིན་སྐད་མི་འདུག་ལབ་ཀྱི་འདུག་ར། ད་དགོངས་དག་ལོ། ད་བི་ཌི་ཡོ་དེ་ཡག་པོ་ཆགས་མ་སོང་། ཨ་ནི་གར་མ་འདྲིས་ན་གང་ཞིག་འགོ་ཚུགས་མ་སོང་། ཨ་ནི་དགོངས་འགལ་མེད་པ་བྱས། ཡིན་ན་སྙིང་རྗེ་སྐད་མེད་ན་མེད་མི་དེ་ཚོ་གོ་རུ་ལྟ་ཤག་300་ལྷག་ཙམ་གྱིས་ལྟ་ཤག་སྙིང་རྗེ་སྐད་མེད་ན་བ་ནི། ཨ་ནི་འོ་འདྲ་བ་རེད། ཨ་ནི་ད་རིང་ག་ཅིག་བརྙན་ཐུང་དེ་ནི་ད་རིང་རང་མཚམས་བཞག་ཞིག་ཡིན། ད་ལྟ་རང་མཚམས་བཞག་ཞོག་ར། ད་གལ་ཆེ་ཡ་མི་འདུག་ད་ང་ཏེས་རེས་བྱས། ཨ་ནི་ང་དགོང་དག་ཙམ་ཏེ་གཟུགས་པོ་བཀྲུས་བྱས་ཡིན་པ། ཨ་ནི་འོ་འདྲ་བ་རེད། ཨ་ནི་ཚང་མ་ལོ་ལ་བརྙན་ཐུང་དེ་སྤྲོ་བོ་ཡོང་རེ་བ་ཡོད། ཨ་ནི་ད་ལྟ་ཨན་བོག་སིང་ཆུང་ཆུང་ཅིག་ཡོད། ཡང་ཡང་ཡང་རྟག་པར་ཞིག་ཨན་བོག་སིང་ཁ་ཅིག་ན་ངས་ག་ཅིག་ཡུ་ཊུབ་དེ་མེན་ཀོན་ཊེན་ཊི་དེ་ངས་ག་ཅིག་ཨན་བོག་སིང་ཆགས་ཀྱི་འདུག་ར། ད་མི་ཁ་ཤས་ཡོང་གི་འདུག་ཁ་ཤས་ག་ཅིག་ཁ་ལག་ག་ཅིག་རྐྱང་རྐྱང་བྱེད། ཁ་ཤས་ཡང་ཕྱི་ལོགས་རྐྱང་རྐྱང་ཡར་མར་འགྲོ་ཊེ་རེ་ཝ་ལིང་བྱེད་འགྲོ་དང་འགྲོ་བྱེད། ཅིག་ཡོང་གི་འདུག་སོ་སོ་ཅིག་ཡོང་གི་ཡོད། ད་ངས་ག་ཅིག་དེ་ད་མང་ཆེ་ཡུ་ཊུབ་དེ་ཨན་བོག་སིང་རྐྱང་རྐྱང་ཆགས་ཀྱི་འདུག་ར་མང་ཆེ། ཨ་ནི་གཞན་པ་ད་ནང་ལ་ཡ་དེ་མ་དེ་ཕ་དེ་རེད་འདྲ་ནི་དེ་འདྲ་རོ་རེད་དོ། ཨ་ནི་མི་ཚང་མ་གཅིག་པོ་འདྲ་བོ་རེད་དོ། ཨ་ནི་སྟོན་སྟོན་དེ་མི་ཉོ་གི་འགྲོ་ཤག་ཨ་ནི་མང་ཆེ་ཨན་བོག་སིང་ལ་དགའ་བོ་བྱེད་ཀྱི་འདུག་ཨ་ནི་དེ་ག་ལ་ང་རང་བས་ནས་ཅ་ལག་དེ་ཨན་བོག་སིང་བྱེད་ཡ་དང་དེ་ནས་ང་རང་ཡང་དགའ་བོ་ཡོད་ར། ཤོ་པིང་བྱེད་ཅ་ལག་དེ་ཚོ། ཨ་ནི་ངས་ཀྱི་གོང་ཆེན་པོ་ཆེན་པོ་ཉོ་གི་མ་རེད་ལབ་ཡིན། ད་གོང་ཁེ་བོ་བ་ནི་ཉོ་གི་ཡོད་ལབ་ཡིན། ད་ཤིན་ལ་ཡག་པོ་རག་གི་འདུག་ད་ཡུ་སིན་ཐུ་རོ་རེད། ལས་ཀ་འགྲོ་དུས་གྱོན་ཡ། མང་ཆེ་ད་ངས་ལས་ཀ་འགྲོ་དུས་གྱོན་ཡ་ཉོས་ཡིན། སམ་མར་ལ་ཁ་ཅིག་ལ་ན་ད་ཚོ་བོ་སོ་ཡ་ནི་ཤི་ན་བ་ནི་ཡ་མེད་ར། ཁ་ཅིག་ལ་ན་འདི་མི་འདུག་ཕང་གི་མི་འདུག་གཞན་པ་ང་ཊི་ཤར་ད་ལྟ་ཨི་སེན་ཤལ་དང་ལུ་ལུ་ལེ་མོན་དང་དེ་འདྲའི་ཊི་ཤར་ཁ་ཤས་གོང་ཆེན་པོ་འདིར་ཡོད། དུ་ཚོ་ལས་ཀ་འགྲོ་གྱོན་འགྲོ་དུས་ཨ་ནི་སྤུ་དགོང་དག་ནང་ལོག་ཡོང་དུས་སྤུ་ར་མི་འདུག་ཚོ་བོ། ཁ་ཤས་དག་དག་གི་མི་འདུག་ར། འོ་ད་ཅི་ནི་ཏེས་ཏེ་གོང་ཁེ་བོ་འགྲོ་ཉོས་བཞག་ན་ཨ་ནི་ལས་ཀ་འགྲོ་དུས་བ་ན་ད་དུ་ཚོ་གྱོན་ད་བ་ནི་དུ་ཚོ་འཕྲོ་བརླག་འགྲོ་ན་བ་ནི་ཕང་ཡ་མི་འདུག་ཡ། དུ་ཚོ་ཨ་ནི་སམ་མར་བ་ནི་ཅི་ང་རང་བ་ནི་ཌྲེས་འདྲ་བོ་བྱས། ཨ་ནི་འོ་དེ་འདྲ་བྱས་ནས་ངས་ཏེས་གོང་ཁེ་བོ་དེ་འདྲ་ཁ་ཤས་ཤིག་ཉོས་ཡིན། ད་གོང་ཆེན་པོ་ཆེན་པོ་དེ་འདྲའི་ཅི་ར་ད་ལྟ་ཉོས་མེད་ལབ་ཡ་ཅོ། ཉོ་དགོས་ཡ་མི་འདུག་བསམ་བློ་ཡག་པོ་བཏང་ན་ད། ཡུ་སིན་ཐུ་རོ་ལས་ཀ་འགྲོ་དུས་ཙམ་པ་ལ་གྱོན་ཡ་ཡོད། འོ་དེ་འདྲའི་འདྲ་བོ་རེད། ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་རྗེས་མ་བརྙན་ཐུང་ནང་མཇལ་ཡོང་། ཨ་ནི་སང་ཉིན་ང་ཚོ་ག་རེ་བྱེད་ཀྱི་འདུག་ཨ་ནི་སྟོན་གི་སྟོན་གི་བྱེད་དགོས་ར། ད་ང་ཁ་སང་གཟའ་ཐར་སི་ཌེ་དང་། ཐར་སི་ཌེ་ཕ་རའི་ཌེ་ང་ཐར་སི་ཌེ་དང་ཕ་རའི་ཌེ་ཉིན་ང་གུང་སེང་བསྡད་ར། དེ་ག་རེད། ཐར་སི་ཌེ་དང་ཕ་རའི་ཌེ་ང་གུང་སེང་བསྡད་ར། ཨ་ནི་འོ་དེ་ངའི་བི་ཌིའོ་ཏེས་དེ་བཟོས་བཞིན་པ། ག་ཅི་ལབ་ན་དང་པོ་ག་ཅི་བི་ཌིའོ་དེ་ཚོ་ཡ་ཏེས་ཡག་པོ་བཟོས་ཡོད་ར། ང་ཚོ་ང་སྤུན་ཀྱག་མཉམ་དུ་སྤུན་ཀྱག་ཀ་ཛིན་བུ་མོ་གཉིས་མཉམ་དུ་ལ་དེ་ཕ་ལ་ཤིང་འགྲོ་ཡིན་པ། ཨ་ནི་དེ་ནས་མ་ཞོགས་ཀས་ནས་ངས་ཞོགས་ཀས་ནས་བཟོས་ཡོད། འོ་དེ་ད་ཞོགས་ཀས་ནས་བཟོས། ཨ་ནི་འགྲོ་རྒྱུ་དང་ཕ་གི་ཕ་ལ་ཤིང་སླེབས་རྒྱུ་དང་ང་ཚོ་ག་རེ་ག་རེ་བྱེད་རྒྱུ་དེ་ཚང་མ་ངས་བི་ཌིའོ་བཟོས་ཡོད་ར། ཨ་ནི་འོ་འདི་དེ་རིང་དགོང་དག་བོད་ཀྱི་ཊ་རའི་བྱེད་དགོས། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཆོག་ར། ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་རྗེས་མ་བརྙན་ཐུང་ནང་མཇལ་ཡོང་། བཱའི་བཱའི།